དེ་ནི་དེ་ནང་བཞིན་གྱི་སྔ་དྲོ་བསང་འདྲ་པོ་ཅིག་བཏོན་གནང་གི་ཡིན་ན་ཡང་། བསང་བཏོན་པའི་གནས་སྐབས་སུ་ཡིན་ན་ཡང་ཅིག་བདག་བསྐྱེད་དགོས་དང་མ་དགོས་དེ་འདྲ་རིག་འཛིན་འཇིགས་མེད་གླིང་པ་ལ་སོགས་པའི་རྒྱལ་བ་གོང་མ་ཚོ་ཡིས་དེ་འདྲ་གསུངས་ཡོད་རེད། ཁ་ཤས་ཀྱིས་དེ་བདག་བསྐྱེད་མེད་ན་ཆོག་གི་ཡོད་གསུངས། ཁ་ཤས་ཀྱིས་བདག་བསྐྱེད་ཅིག་ཡོད་ན་བྱིན་རླབས་ཆེ་གི་ཡོད་གསུངས་ཡོད། དེ་འདྲ་རེད། དེ་ད་ལྟ་ང་རང་ཚོ་ཀུན་མཁྱེན་པདྨ་དཀར་པོ་གི་བསང་བཀྲ་ཤིས་རི་བོང་མ་དེ་ཚོ་ལ་བདག་བསྐྱེད་དེ་ནི་རང་ཉིད་གུ་རུ་རིན་པོ་ཆེ་སྒོམ་རྒྱུ་དེ་འདྲ་ཡོད་པ་ལྟར་དུ་རེད། དེ་འདྲ་སོང་ཙང་བདག་བསྐྱེད་ཅིག་ཡོད་ན་དེ་ནི་དྲག་གི་རེད། དེ་འདྲ་སོང་ཙང་དེ་ནི་འཁོར་ལོ་སྡོམ་པ་ལ་སོགས་པ་རང་བདག་བསྐྱེད་ག་འདྲ་ཞིག་སྒོམ་ན་ཡང་འགྲིག་གི་རེད་དེ། དེ་ནི་ཡང་བསང་ཆུང་འདི་དུས་གཅིག་གི་ནང་ན་རང་ཉིད་སྙིང་རྗེ་མངའ་བདག་སྤྱན་རས་གཟིགས་ཀྱི་འདུག་དེ་དཔེ་མི་སྲིད་པའི་སྟབས་བདེ་པོ། སྔ་མ་ནུབ་རི་སློབ་དཔོན་རིན་པོ་ལ་འདི་ཚོ་གིས་དེ་ནི་བསང་འདོན་པའི་གནས་སྐབས་སུ་དང་པོ་རང་ཉིད་སྙིང་རྗེ་མངའ་བདག་དེ་བཏོན། དེ་ནི་དེའི་རྗེས་སུ་སརྦ་པི་ཀུ་ར་དེ་བཏོན། དེ་ནི་དེའི་རྗེས་སུ་རི་བོ་སངས་རྒྱས་དེ་བཏོན། དེ་ཡང་རྗེས་སུ་བསྡུ་རིམ་འདྲ་པོ་བྱེད་ཀྱི་དེ་ཀྱེ་མངོན་མཐོ་ཡིད་ལས་གྲུབ་པའི་སྐད་དུ་བྱས། འོ་དེ་འདྲའི་གནང་མཁན་དེ་འདྲ་ཡོང་། དེ་ནི་ཡང་སྟབས་བདེ་པོ་འདྲ་ཅིག་འདུག་ད་འདི་འདྲ་པོ་ཅིག་ལ་ཆ་མཚོན་ན་རང་ཉིད་སྙིང་རྗེ་མངའ་བདག་སྤྱན་རས་གཟིགས་ཁ་སརྤ་ཎི་ཞེས་བྱའི་ཆེད་དུ་ཡིན། ཨི་ཐུག་པ་ལྟར་བླ་མ་པདྨ་རིག་སྣང་སྲིད་ཤིང་གི་སྙན་པའི་ཆར་འབེབས་སོ། བདག་གི་ཐུགས་ལས་འོད་ཟེར་དཔག་མེད་དུ་ཚེ་ཆུང་མགྲོན་རིགས་ཀྱི་བ་ཐམས་ཅད་ཁྱད་པར་ཡུལ་དུ་དེ་ཡི་ཤིང་ཡི་དྭགས། ཕོ་རྒྱུད་མོ་རྒྱུད་མ་ནིང་འདིར་གཏོགས་པའི་འདེགས་ཉེས་རྗེས་ཀྱི་ཕན་གནོད་དང་། སྐད་ཅིག་གནས་དུ་གུས་གདུང་སེམས་སུ་བྱོན། རང་སྣང་དགྱེས་པའི་གདན་ལ་བཞུགས་སུ་གསོལ་ཟེར་མཁན་འདི་བཟོ་འདྲ་པོ་ཅིག་རང་འཕགས་པ་སྤྱན་རས་གཟིགས་ཀྱིས་བསྒོམ། དེ་རང་གི་སྤྱི་བོར་དེ་ནི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་གང་ཡིན་པ་དེ་ཉིད་དེའི་རྣམ་པ་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་སྣང་སྲིད་ཟིལ་གནོན་གྱི་སྐུ་ཅིག་བསྒོམ། དེ་ནས་རང་འཕགས་པ་སྤྱན་རས་གཟིགས་གསལ་བཏབ་པའི་ཐུགས་ཀ་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས། དེ་ནས་ཡར་མཆོད་པ་འབུལ་ས། མར་སྦྱིན་པ་གཏོང་ས། འོ་ད་དེ་ལ་དཀོན་མཆོག་སྲི་ཞུའི་དོན་དང་། མགོན་པོ་ཡོན་ཏན་གྱི་དོན་དང་། ལན་ཆགས་ཁ་ཟས་རིགས་དྲུག་སྙིང་གི་དོན་དང་། ལན་ཆགས་བགེགས་རིགས་ཀྱི་དོན་ཡིན་ན་ཞེས་མགྲོན་བཞི་ཟེར་མཁན་ཡོད་རེད། འོ་དེ་ཚོ་ཐམས་ཅད་ནི་རང་གི་མདུན་དུ་སྤྱན་དྲངས་ཏེ་མགྲོན་རིགས་གྱུར་པ་ཐམས་ཅད་དང་། ནི་ཁྱད་པར་དུ་ཡང་རང་ཉིད་གང་དུ་གནས་པའི་ཡུལ་རིགས་ཡུལ་དེ་ཉིད་ཀྱི་གཡས་རི་གཡོན་རི་མདུན་རི་རྒྱབ་རི་ཟེར་ས་བྲང་ཁང་ལ་སོགས་པ་དེ་དག་ཐམས་ཅད་ལ་གནས་པའི་གཞི་བདག་ཕོ་རྒྱུད་མོ་རྒྱུད་མ་ནིང་ལ་སོགས་པའི་འདིར་གཏོགས་པ། ལས་ཉེས་རྗེས་གཅོད་ཕན་བཏགས་ན་ཕན་ཡང་འདོགས་ཐུབ། གནོད་པ་བསྐྱལ་ན་གནོད་པ་ཡང་སྐྱེལ་ཐུབ། བྱེད་མཁན་གྱི་བདག་པོ་དང་བདག་མོ་ལ་སོགས་པ་གང་དང་གང་ཡོད་པ་དེ་དག་སྐད་ཅིག་གིས་དེ་ནི་རང་ཉིད་སྒྲུབ་པ་པོ་གང་དུ་ཡོད་པའི་གནས་འདིར་ནི་གུས་པ་དང་བརྩེ་བ་དང་གདུང་བ་གི་ཚུལ་དུ་བྱོན་ཏེ། རང་རང་སོ་སོ་ལ་འོས་པ། རང་རང་སོ་སོ་ལ་ཐོབ་བྱ་ཇི་ལྟར་ཡོད་པའི་དེ་དགྱེས་པའི་གདན་ལ་དངོས་སུ་བཞུགས་ནས་ཡོད་བསམ་པ་བྱས་ནས། དེ་ནི་བསང་གྲལ་དེ་ཚོ་བརྒྱབ། དེ་ནི་བསང་གྲལ་དེ་ཚོ་བརྒྱབ་ནས་དེ་ནི་བསང་ཕུལ། བསང་འབུལ་རྒྱུ་ཟེར་མཁན་དེ་མ་གཞི་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཅིག་ལ་ཡང་འདུག་པ། གཙོ་ཆེ་ཤོས་ད་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་ལྗོངས་འདི་ལ་ནང་པ་སངས་རྒྱས་ཀྱི་བསྟན་པ་མ་དར་བའི་སྔོན་ལ། དེ་ནི་བོན་པོ་འདི་དར་ཁྱབ་ཆེན་པོ་གང་མིན་འདྲ་ཡོད་ས་རེད་དེ། བོད་ཀྱི་རྒྱལ་རབས་26པ་ཡིན་ནའང་འདི་འདྲའི་ལྷ་ཐོ་ཐོ་རི་གཉན་བཙན་བར་དུ་དེ་རྒྱལ་རབས་26ཙམ་དེ་འདྲ་གི་བར་ལ་དེ་ནི་ནང་པའི་བསྟན་པ་མེད་པ་བོན་པོ་རང་གིས་ཀྱང་འདྲ་ན་དེ་དུས་བསང་དང་དེ་འདྲ་དེ་མང་པོ་ཡོད་ས་རེད། དེ་འདྲ་སོང་ཙང་བསང་བཏང་རྒྱུ་ལ་སོགས་པ་དང་ཆང་ཁུ་གཡང་ཁུ་བྱེད་རྒྱུ་ལ་སོགས་པ་དང་། འོ་དེ་གླང་ཁུ་བྱེད་རྒྱུ་ཟེར་རྒྱུ་ལ་སོགས་པ་དེ་ཚོ་མང་ཆེ་བ་ཞིག་ད་བོན་གྱི་ལུགས་སྲོལ་འདྲ་བོ་མེད་ན་བསམ་བསམ་འདྲ་པོ་ཞིག་དེ་འདྲ་འདུག་སྟེ། ད་ཡིན་ཀྱང་དེ་རྒྱལ་བ་རིན་པོ་ཆེས་གསུངས་འདུག་པ། ད་བསང་དང་དེ་ཚོ་ཅིག་རྩ་བའི་ག་རེ་ཡིན་ན་མེད་ན། ད་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་དེ་ཚོ་དང་ནི་ནང་པ་སངས་རྒྱས་པ་ཡི་ཁྱད་པར་དུ་གྱུར་པ་སྐྱབས་འགྲོ། ཐེག་པ་ཆེ་ཆུང་གི་ཁྱད་པར་དུ་གྱུར་པ་སེམས་བསྐྱེད། སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དང་། དེ་ནི་བདག་བསྐྱེད་ལ་སོགས་པ་དང་དེ་ཚོ་ང་རང་ཚོས་ཕུན་སུམ་ཚོགས་པ་ཅིག་ཡོད་ན་ནི་བསང་དང་དེ་ཚོ་ད་ཅིག་སྔ་མའི་ལུགས་སྲོལ་ལ་མཐུན་པ་ཕན་ཐོགས་ཆེན་པོ་ཡོད་ས་རེད་འདུག་པ། དེ་ཚོ་བསང་ཟེར་རྒྱུ་དེ་གང་ཡིན་ན་དེ་ང་རང་ཚོའི་མི་དང་མི་མ་ཡིན་པ་ལ་སོགས་པ་ཟེར་བ་ཐམས་ཅད་ཀྱི་སྒོ་གསུམ་གྱི་འགལ་འཁྲུལ་ནོངས་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་གྲིབ་ག་ཚོད་ཕོག་པ་དེ་ཚོ་ཐམས་ཅད་དེ་བསང་དེ་བཏང་བ་ཡིན་ན་དེ་གྲིབ་ཐམས་ཅད་དང་མེད་པར་བཟོ་རྒྱུ། གྲིབ་ཐམས་ཅད་སངས་པར་བྱེད་རྒྱུ་གི་དོན་དག་ལ་དེ་འདྲ་སོང་ཙང་བསང་ཟེར་རྒྱུ་དེ་འདྲ་ཡིན་ས་རེད། འོ་དེ་འདྲ་སོང་ཙང་དེ་བསང་དེ་ཚོ་བརྒྱབ། བསང་རྫས་ལ་སོགས་པ་གང་ཡོད་པ་དེ་བརྒྱབ་ནས་དེ་གཞི་བདག་ཕོ་རྒྱུད་མོ་རྒྱུད་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དེ་ནི་སྐུ་གསུང་ཐུགས་ལ་དེ་ནི་དམ་གྲིབ་ཉམས་གྲིབ་སྐྱེ་གྲིབ་རོ་གྲིབ་འཁོན་གྲིབ་བག་གྲིབ་རྫས་གྲིབ་ལུས་གྲིབ་གང་ཟག་ཡུག་གྲིབ་ཟེར་མཁན་ལ་སོགས་པའི་གྲིབ་ཀྱི་རིགས་14པ་དེ་དག་ཐམས་ཅད་སངས་ཀྱི་ཡོད་བསམ་པ་བྱས་ནས་དག་གི་ཡོད་བསམ་པ་དེ་གཙང་མ་འགྲོ་གི་ཡོད་བསམ་པ་དེ་བྱས་ནས་འོ་དེ་འདྲ་ཞིག་བྱས་ནས་བསང་ཕུལ་གྱི་ཡོད། དེ་ནས་གསེར་སྐྱེམས་ཀྱི་གནས་སྐབས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ནི་དེ་ང་རང་ཚོ་གསེར་སྐྱེམས་རིག་འཛིན་བླ་མ་དེའི་ནང་ལ་ཧ་ལས་ཁ་དོག་ཕུན་སུམ་སྣ་མང་འདི། ཧོ་ལས་དྲི་བཟང་པོ་དེ་ནི། ཧྲི་ལས་རོ་བཅུད་ནུས་པ་ཕུལ། ཡེ་ཤེས་བདུད་རྩིའི་རང་བཞིན། ཡེ་ཤེས་བདུད་རྩིའི་རྒྱ་མཚོ་ཆེན་པོ་ཁྱོད་གསུངས་པ་ནང་བཞིན་གྱི་ད་ང་རང་ཚོའི་གསེར་སྐྱེམས་ཟེར་མཁན་དེ་ཕྱུག་པོ་གཅིག་གི་ནང་དུ་ཆང་ངམ་ཇ་ཐང་ལ་སོགས་པ་ཏིག་ཙམ་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་དམིགས་བསལ་གྱི་ཧ་ལས་ཁ་དོག་ཕུན་སུམ་སྣ་མང་རེད་ཞེས་པའི་སྐབས་སུ་དེ་ནི། ཟས་ཀྱི་དུས་མིན། རང་ངམ་ཆང་ལ་སོགས་པ་དེ་འདྲ་ཅིག་ཐབས་སྐྱོ་པོ་དེ་འདྲ་མ་ཡིན་པ་ཅིག་ཁ་དོག་མཛེས་ཤིང་གཟུགས་ཁ་དོག་མཚར་ཞིང་གཟུགས་མཛེས་པ། དེ་ནི་ཧོ་ཡི་ལ་བརྟེན་ནས་དེ་ནི་དེ་ཡི་ནང་གི་ཇ་དང་ཆང་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་དྲི་མ་མི་ཞིམ་པ་ལ་སོགས་པ་དེ་འདྲ་མ་ཡིན་པ་དྲི་བཟང་བ་དེ་སྤོས་ཀྱི་དྲི་ངད་དང་ལྡན་པ། དེ་ནི་ཕྱི་ལ་བརྟེན་ནས་དེ་ནི་སྐྱུར་པོ་དང་ཁ་སྤོ་ལ་སོགས་པ་དེ་འདྲ་མ་ཞིམ་པ་མ་ཡིན་པ་རོ་དང་རོ་ན་ཞིམ་པོ། བཅུད་ན་དེ་ཡི་ནུས་པ་ནི་ཕུན་སུམ་ཚོགས་པའི་རང་བཞིན་དུ་གྱུར་པ། དེ་ནི་མདོར་ན། ལྷག་པར་དུ་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་དེ་གི་རང་བཞིན་དུ་གྱུར་སོང་བསམ་པ་དེ་ནི་དེ་ནི་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པ་དང་དེ་ནི་བདེ་གཤེགས་སྲས་ཀྱི་ལ་སོགས་པ་ག་རེ་སྟོན་རྒྱུ་ཡིན་ན་ཡང་འོ་དེ་ཡང་ང་རང་ཚོའི་རྣམ་པ་ཙམ་གྱིས་དེ་ནི་གསེར་སྐྱེམས་ཉུང་ཉུང་འདྲ་པོ་དེ་འདྲ་ཞིག་ཐབས་ཆག་ཅིག་དེ་ནི་ཕུལ་བཞག་པ་འདྲ་པོ་མ་ཡིན་པ་བདུད་རྩིའི་རྒྱ་མཚོ་ལྟ་བུའི་རང་བཞིན་ཞིག་ཡིན་ནི་འདུག་འདོད་བསམ་པ་བྱས་ནས་འོ་དེ་འདྲ་གནང་བ་ཡིན་ན། དེ་ནི་ཕན་ཐོགས་ཆེན་པོ་ཡོང་གི་ཡོད་ཀྱི་རེད། དེ་ནི་དེ་ཚོ་ག་འདྲ་ཞིག་ལ་ཡིན་ན་ཡང་དེ་གཙོ་ཆེ་ཤོས་ནི་ད་ང་རང་ཚོའི་སེམས་མ་ཡེངས་པ་གི་ཐོག་ནས་ཉམས་ལེན་ཕྱག་རྒྱ་ཆེན་པོ་དང་འབྲལ་བ་མེད་པ་ཅིག་གི་ཐོག་ནས་བྱས། དེ་ནི་སྦྱོར་དངོས་རྗེས་གསུམ་གསུངས་པ་ནང་བཞིན་སྦྱོར་བ་རུ་དེ་ནི་ཀུན་སློང་བྱང་ཆུབ་སེམས་ཀྱིས་ཟིན་པ་ཞིག་དང་། དེ་དངོས་གཞི་ལ་དེ་ཁ་ཐུག་གི་དམིགས་རིམ་འདྲ་བོ་གང་ཤེས་ཤེས་དུ་བྱས་ནས་དེ་གཞུག་གུ་ལ། བསྔོ་བ་སྨོན་ལམ་གྱི་རྒྱས་འདེབས་ཀྱིས་ཟིན་པ་དེ་ཚོ་ནི་ག་འདྲ་ཞིག་ལ་ཡིན་ན་ཡང་གལ་ཆེན་པོ་རེད། འོ་དེ་འདྲ་ཞིག་བྱས། དེ་ནི་ད་དེ་ནི་དེ་ནང་བཞིན་གསུར་ལ་ཡང་ད་ཅིག་གསུར་དཀར་གསུར་ཞིང་ཁམས་ཀུན་ཁྱབ་ཟེར་མཁན་ལ་སོགས་པ་དེ་འདྲ་དཀར་གསུར་དང་དམར་གསུར་ལ་སོགས་པ་དེ་འདྲ་གསུར་གྱི་རིགས་འདྲ་མི་འདྲ་མང་པོ་རྒྱས་བསྡུས་མང་པོ་དེ་འདྲ་ཡོད་ས་རེད་འདུག་སྟེ། ད་ཡིན་ནའང་ང་རང་ཚོའི་སྐྱབས་རྗེ་ཁྲི་དཔོན་རིན་པོ་ཆེ་གིས་དེ་འདྲ་ཚིག་གཅིག་ལ་གསུངས་པ་བཀོད་བཞག་པ་རྒོད་ཚང་སྣ་ཚོགས་རང་གྲོལ་གྱིས། གསུར་བསྔོ་ཡེ་ཤེས་ལྡེམ་བུ་ཟེར་བྱས་ད་ལྟ་དེའི་ཐོག་ནས་གནང་གི་ཡོད་རེད། སྲོལ་དེ་ལྟ་བུ་ཅིག་གི་ཐོག་ནས་གསུར་གནང་བ་ཡིན་ན་ཨོཾ་ཨཱཿཧཱུྃ་ཧྲཱིཿ་ཟེར་ད་གསུར་དེ་ཚོ་ལ་ཡང་དང་པོ་རུ་སངས་རྒྱས་ཆོས་ཚོགས་མ་ལྟ་བུ་སྐྱབས་འགྲོ་མཐར་ཕྱིན་ཏེ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་ཞིག་ཚད་མེད་བཞི་ལྡན་འོ་སྐྱབས་འགྲོ་སེམས་བསྐྱེད་དེ་ང་ཚོ་གལ་ཆེན་པོ་རེད་ས་རེད། དེ་ནས་གསུར་དེ་མེ་འཇམ་པོ་ཞིག་ལ་གསུར་ཞིག་བཞག་དེ་དེང་སང་དབྱར་ཁ་འདྲ་པོ་ཡིན་ན་གསུར་ལ་འབུ་དང་དེ་འདྲ་མེད་པ་ཞིག་གལ་ཆེ་གི་རེད། ཡང་འབུ་དང་དེ་གི་གསུར་བཏང་བ་ཡིན་ན་ཕན་ལས་མེད་གསུར་བ་འགྲོ་གི་ཡོད་ཟེར་མ་ཡིན་པ་ཞིག་ལ་ལས་བུམ་ལྟ་བུ་ཡོད་ན་དེ་འདྲའི་ཆབ་ཡོད། དེ་ལྟར་མེད་ན་ཆུ་གཙང་མ་ལྟ་བུ་ཡོད་ཆབ་ཆོག་ཨོཾ་ཨཱཿཧཱུྃ་ཧྲཱིཿ་ཨུ་རྒྱན་ས་དུ་མོ་ཁ་ཡི་གེ་རྣམ་པ་ཧྲཱིཿ་མ་དུ་ཆོས་ཀྱི་ཡིན་པ་ཞིག་འོ་དེ་ཁོ་རང་གི་གསུང་ང་ཡོད་པ་ནང་བཞིན་དུ་དལ་པོ་བཏོན་རྗེས་ད་ལྟ་ང་རང་ཚོའི་བསང་ཁུང་འདྲ་པོ་ཆུང་ཆུང་ཅིག་གི་ནང་དུ་དེ་ནི་གསུར་འདྲ་པོ་ཅིག་བརྒྱབ་ནས་བཏང་གི་ཡོད་དེ། ཡིན་ཀྱང་དེ་ནི་དངོས་ཡོད་ཀྱི་གནས་ཚུལ་ལ་བསང་ཁུང་འདྲ་པོ་ཆུང་ཆུང་ཅིག་གི་ནང་དུ་གསུར་འདོན་འདོད་གང་ཞིག་བརྒྱབ་ནས་བཏང་གི་ཡོད་དེ། ཡིན་ནའང་དམིགས་པ་ནི་དེ་འདྲའི་ཐབས་སྐྱོ་པོ་དེ་འདྲ་མ་ཡིན་པ་དེ་ནི་བསང་ཁུང་གསུར་བཏང་ས་གི་ཐབ་དེ་ཡང་ཆུང་ཆུང་མ་ཡིན་པར་ཆོས་ཀྱི་དབྱིངས་ཀྱི་རྒྱ་ཆེན་དང་མཉམ་པ། དེ་ཡི་ནང་དུ་དེ་ཡེ་ཤེས་ཀྱི་མེ་དཔུང་བསམ་གྱིས་མི་ཁྱབ་པ་ཞིག་རབ་ཏུ་འབར་བ་དེ་ཉིད་ཀྱི་ནང་དུ་དེ་ནི་གསུར་བཏང་བའི་དུད་པ་དེ་ཉིད་ཀྱང་འཇའ་ཚོན་ཁ་དོག་རྣམ་པ་ལྔ་རབ་ཏུ་འཁྲིགས་པ་དེ་ནི་བར་སྣང་ཐམས་ཅད་ཁྱབ་པ་ལྟ་བུ་དེ་འདྲ་གི་དེ་ནི་འཇའ་ཚོན་གྱི་གསེབ་ནས་དེ་ནི་མཆོད་པའི་ལྷ་མོ། མཆོད་པའི་ལྷ་མོ་དེ་དག་ཐམས་ཅད་ཀྱང་ནི་གཟུགས་རྡོ་རྗེ་མ་དང་སྒྲ་རྡོ་རྗེ་མ་དང་དྲི་རྡོ་རྗེ་མ་དང་། གཟུགས་རྡོ་རྗེ་མ་ནི་ལག་ན་མེ་ལོང་བསྣམས་པ། སྒྲ་རྡོ་རྗེ་མ་ནི་དེ་ནི་པི་ཝང་བསྣམས་པ། དྲི་རྡོ་རྗེ་མ་ནི་སྤོས་ཕོར་བསྣམས་པ། རོ་རྡོ་རྗེ་མ་ནི་དེ་ནི་ཞལ་ཟས་བསྣམས་པ། རེག་བྱ་རྡོ་རྗེ་མ་ནི་ན་བཟའ་བསྣམས་པ་ལ་སོགས་པ་དེ་འདྲའི་དེ་ནི་དཔག་ཏུ་མེད་པ་བྱས་ནས་དེ་ནི་མཆོད་པའི་ལྷ་མོ་དེ་ཚོ་རེ་རེ་ལ་ཡང་སྤྲུལ་པ་དཔག་ཏུ་མེད་པ་དེ་ནི་བྱེ་བ་ཁྲག་ཁྲིག་ནམ་མཁའ་ཁྱབ་པ་ལྟ་བུ་ཞིག་ལག་ལ་ཆུ་ཚད་མཐོ་བ་དཔག་ཏུ་མེད་པ་བྱས་ཏེ། ཕྱོགས་བཅུ་སངས་རྒྱས་ཀྱི་ཞིང་ཁམས་ལ་འབྱོན་ནས་སྲིད་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དེ་ནི་ཕྱི་ལྟར་ན་སྤྱན་རས་གཟིགས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ལ་སོགས་པའི་མཆོད་པ། ནང་ལྟར་ན་དེ་ནི་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་རྣམས་ཀྱི་མཆོད་པ། གསང་བ་ལྟར་ན་དེ་གསང་ཡུམ་རིག་མ་དེའི་སྐུ་ལ་དགའ་བ་སྐྱེད་པར་བྱེད་པ། བདེ་བ་སྐྱེད་པར་བྱེད་པའི་ཕྱིར་མཆོད་པའི་ལྷ་མོ་དེ་བཞིན་ཡིད་ཀྱི་འོང་བ་དཔག་ཏུ་མེད་པ་ཞིག་གྱུར་ཏེ། དེ་དག་ཐམས་ཅད་ཀྱི་དེ་ནི་ཕྱོགས་བཅུའི་ཞིང་ཁམས་ལ་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ལ་དེ་ནི་སླད་དུ་དེ་ནི་མཆོད་པ་ནམ་མཁའི་མཐའ་རབ་འབྱམས་ཀྱི་བར་དུ་ཁྱབ་པ་དེ། དེ་ཡང་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་རྒྱུན་མི་ཆད་པར་སྒོམ་གྱི་ཡོད་བསམ་པ་ཅན་དེ་ན་མེ་ས་བ་ཏོ་ད་ཀ་ད་འབའ་ཡི་གི་ཞིང་དུ་ས་བ་ལུ་ཀ་ཏི་ས་པ་རི་ན་མང་ག་ཀ་ན་ཁམས་སོ་བ་ནི་འདས་པ་ཨར་ཀམ་པའི་དམ་ཚིག་གི་དུས་ཀྱི་ཨ་ལོ་ཁ་ཤས་འདི་ནི་རིགས། འོ་དེ་ཚོ་ལ་དེ་ནི་ ཏིང་ཤག་རྡུང་གི་ཡོད་ན་དེ་ཨར་ཁང་དུ་ཕེབས་པ་ཅིག་གི་ཚེ་ལ་རྡུང་། དེ་ཏིང་ཤག་རྡུང་སྟངས་ལ་ད་དེ་ནི་ད་གི་ནོར་བའི་ཞིག་རེད་དེ། སྔ་མ་ང་སྤུ་གུ་ཆུང་ཆུང་ཀེའུ་ཚང་དུ་སྡོད་པའི་སྐབས་སུ་དེ་ནི་སྐྱབས་རྗེ་ཁྲི་དཔོན་རིན་པོ་ཆེ་གི་ལ་ནི་དགོང་མོ་ཉི་མ་མ་བཏགས་ཤེས་སོང་ན་གསུར་ཕུལ་གི་རེད། དེ་ནི་གསུར་དེ་ཕུལ་ཚར་བ་དང་དེ་ནི་སྐྱབས་རྗེ་རིན་པོ་ཆེ་ལ་དང་འཇམ་ཞུས། དེ་ནི་འཇམ་བཞེས་ཚར་ནས་དེ་ནི་ཐུགས་དམ་ལ་ཕུལ་གི་རེད། གསུར་ཕུལ་བའི་སྐབས་སུ་དེ་དུས་ཨ་ཁུ་ཆོས་ལྡན་ཟེར་མཁན་ཡིན་ནའི་ཨ་ཁུ་ཆོས་ལྡན་ཟེར་མཁན་དེ་ཏིང་ཤག་ག་འདྲ་རྡུང་བ་རེད་ཟེར་སྐྱབས་རྗེ་རིན་པོ་ཆེ་ལ་བཀའ་འདྲི་ཞུས་ཡིན་ཏེ། སྐྱབས་རྗེ་རིན་པོ་ཆེ་དང་པོ་རུ་ཏིང་ཏིང་ཅིག་བརྡུངས། དེ་ནི་ཏིང་དེ་ག་ལེ་ཞིག་མགྱོགས་རུ་མགྱོགས་རུ་ན་ཏིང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 ་དེ་ནི་ཏིང་ཏིང་ཏིང་དེ་གསུམ་བརྡུངས་ཟེར་ནོ། དེ་འདྲ་སོང་ཙང་སྐྱབས་རྗེ་རིན་པོ་ཆེ་འདི་ལ་ཏིང་ཤག་དེ་འདྲ་རྡུང་གི་ཡོད་རེད་དེ། ང་ཡང་ད་ལྟ་ཏིང་ཤག་རྡུང་སྟངས་དེ་འདྲ་རང་བྱེད་ཀྱི་ཡོད། ཡིན་ན་ཡང་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ལ་དགོང་མོ་གསུར་ཕུལ་གྱི་རེད། གསུར་ཕུལ་ནས་དགོང་མོ་གསུར་དེ་ཕུལ། ཏིང་ཤག་དེ་ང་ཚོ་ལ་ཁྱོད་རང་ཏིང་ཤག་རྡུང་ཟེར་ནས་ང་ཚོ་ལ་རྡུང་དུ་བཅུག་ན། རིན་པོ་ཆེ་རང་མ་ཎི་བགྲང་ནས་ཞུས་པ་རེད། རིན་པོ་ཆེ་ནི་མ་ཎི་བགྲངས་ཚར་ཙང་ང་ཚོ་ཏིང་ཤག་རྡུང་། དེ་ཏིང་ཤག་རེད་ལ་གྲངས་ཚད་ཟེར་ལ་པ་ཁོ་རང་ཏིང་ཏིང་ཟེར། འོ་དེ་འདྲ་ཞིག་རྡུང་གི་རེད། འོ་དེ་འདྲ་ཟེར་དུས་ཏིང་ཤག་ག་འདྲ་ཞིག་རྡུང་གི་ཡོད་ན་འོ་དེ་འདྲ་ཏིང་ཤག་རྡུང་། འོ་དེ་ནི་དེ་ནི་ཡར་མཆོད་པ་ཕུལ་གྱི་རེད། དེ་ནི་དེའི་རྗེས་སུ་བདུད་བཏུལ་ཡོན་པོ་དེ་ཉིད་མཆོད་པའི་མཆོད་པ་ཐམས་པ་དེ་ནི་ཐུགས་རྗེ་ཆེ་ཞིང་རྒྱལ་བ་ཤཱཀྱ་ཐུབ་པ་རྣམས་དང་། དེ་ནི་དཔལ་ལྡན་རྩ་བ་རང་གི་དམ་ཚིག་གི་བླ་མ་ཡི་དམ་ཞི་ཁྲོ་རབ་འབྱམས་མཁའ་འགྲོ་དཔའ་བོ་དཔའ་མོ་སྲིན་པོ་སྲིན་མོ་དེ་ཡུལ་ལྷ་གཞི་བདག་བཅས་པ་ཐམས་ཅད་ལ་དེ་མཆོད་པ་ཕུལ་ནས། དེ་བདག་ཅག་འཁོར་དང་བཅས་པ་ཐམས་ཅད་ལ་དེ་སྐུ་ཡི་གསུང་ཐུགས་ཀྱི་བྱིན་རླབས་དང་། དེའི་ཡོན་ཏན་དང་ཕྲིན་ལས་ཀྱི་དངོས་གྲུབ་མ་ལུས་པ་སོགས་ཀྱི་བྱིན་གྱིས་བརླབས་པ་དང་། ཞི་བ་རྒྱས་པ་དབང་བ་དྲག་པོ་ལ་སོགས་པའི་ཕྲིན་ལས་རྣམ་པ་བཞི་ཐོགས་པ་མེད་པར་འགྲུབ་པར་མཛད་དུ་གསོལ། དེ་ནི་དེ་ལྟར་མཆོད་པ་ཕུལ་བ་ལ་བརྟེན་ནས། དེ་ནི་མཆོད་ཡུལ་བླ་མ་ཡི་དམ་མཁའ་འགྲོ་དེ་དག་ཐམས་ཅད་ཐུགས་དགྱེས་ཤིང་ཚིམ་ནས། ཐུགས་རྗེ་ཡེ་ཤེས་ཀྱི་འོད་ཟེར་དེ་རྣམས་ཀྱི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་དེ་ནི་གསུར་གྱི་མེ་དང་། དེ་ནི་དུད་པ་དེ་ཉིད་ཀྱི་འཇའ་འོད་ཀྱི་ཚུལ་གྱིས་མར་འཕྲོས་ནས། སླར་ཡང་དེ་དག་ཐམས་ཅད་ཀྱི་ནང་ནས་དེ་ནི་འདོད་ཡོན་གྱི་ལོངས་སྤྱོད་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་དེ་ནི་ཁོ་རང་དང་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་འདོད་ཡོན་ལོངས་སྤྱོད་ཕུན་སུམ་ཚོགས་པ་བསམ་གྱིས་མི་ཁྱབ་པ་ཟད་པ་མེད་པ་ལྟ་བུ་བྱུང་སྟེ། དེ་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ཏེ་ཁམས་གསུམ་དང་། ལྷ་དང་མི་དང་ལྷ་མ་ཡིན་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་འགྲོ་བ་རིགས་དྲུག་དེའི་མངལ་སྐྱེས་དང་སྒོང་སྐྱེས་དང་རྫུས་སྐྱེས་ལ་སོགས་པའི་སྐྱེ་གནས་རྣམ་པ་བཞི་འདི་གི་སྣང་ཞིང་སྲིད་པའི་སྐྱེ་འགྲོ་སེམས་ཅན་ཐམས་ཅད་ལ་དེའི་ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། གནས་མལ་འདོད་པ་ལ་གནས་མལ། མལ་ཆ་འདོད་པ་ལ་མལ་ཆ། བཞོན་པ་འདོད་པ་ལ་བཞོན་པ། ནད་པ་ལ་སྨན་ལ་སོགས་པ་དེ་གང་ལ་གང་དགོས་པའི་དེ་མཁོ་དགོས་ཡོད་པའི་བཟའ་བཏུང་གོས་རྒྱན་གནས་མལ། ན་ཡི་གསོས་སྨན་སྐྱབས་དང་མགོན་དང་དཔུང་ལ་སོགས་པ་གང་ལ་གང་འདོད་པ་དེ་འདྲ་བྱུང་ནས། དེ་ནས་སེམས་ཅན་ཐམས་ཅད་ལ་མངོན་མཐོ་དང་ངེས་ལེགས་ཀུན་ལ་བསམ་པའི་མཐུན་རྐྱེན་དམ་པ་རུ་ཟད་མི་ཤེས་པ་ལྟ་བུ་ཕུན་སུམ་ཚོགས་པ་བྱས་ནས། དེ་བར་དོ་རུ་འཁྱམས་པའི་སེམས་ཅན་ལ་སོགས་པ་ཐམས་ཅད་ལ་དེ་གཉིས་པ་དེ་ནི་མར་སྦྱིན་པ་བཏང་ཞིང་བྱས་ཏེ། དེ་ལྟར་སྦྱིན་པའི་དགེ་བའི་རྩ་བ་ལ་བརྟེན་ནས། དེ་བདག་སོགས་སེམས་ཅན་ཐམས་ཅད་ཀྱི་གནས་སྐབས་སུ་ལུས་ངག་ཡིད་གསུམ་གྱི་དམ་ཚིག་བར་ཆད་མེད་ཅིང་ཚོགས་ཐམས་ཅད་ཞི་བ་དང་། མཐུན་རྐྱེན་ཐམས་ཅད་གོང་ནས་གོང་དུ་འཕེལ་བ་དང་། དེ་མཐར་ཐུག་པ་རྣམས་ལ་དེ་གོ་འཕང་དམ་པ་ཐོབ་པར་གྱུར་ཅིག་ཟེར་ནས་བསྔོ་བ་ཞིག་བགྱིས་ནས། དེ་ཡང་བར་དོ་ལ་བར་དོའི་སེམས་ཅན་ལ་དམིགས་བསལ་གྱི་བསྔོ་བ་ཞིག་ན། དེ་ན་མོ་དེ་ཚེ་འདི་ནས་འཇིག་རྟེན་ཕ་རོལ་ཏུ་སོང་ཚེ་ལས་འདས་པ་ཕུང་པོ་གང་ཡོད་པ་དེའི་མིང་དེ་ཉིད་དངོས་སུ་ཐོན་ནས། དེ་ཉིད་ཀྱི་རྡོ་རྗེ་བར་དོ་ན་ནས་སྔ་ལུས་བོར་ཕྱི་ལུས་མ་རྙེད་པར་རིག་པ་གཏད་མེད་དུ་འཁྱམས་པའི་བར་དོ་ན་གནས་པའི་སེམས་ཅན་ཐམས་ཅད་ལ་སྦྱིན་ནོ། བསྔོ་བ། མིག་གི་ཡུལ་དུ་གཟུགས་ཐོས་པ། རྣ་བའི་ཡུལ་དུ་སྒྲ་ཉན་པ། སྣའི་ཡུལ་དུ་དྲི་ཞིམ་པ། ལྕེའི་ཡུལ་དུ་རོ་བྲོ་བ། ལུས་ཀྱི་ཡུལ་དུ་རེག་བྱ་འཇམ་པ། བར་དོ་ལོངས་སྤྱོད་རྫོགས་པའི་མཚན་དང་དཔེ་བྱད་ཀྱིས་བརྒྱན་པར་བྱིན་གྱིས་བརླབ་ཏུ་གསོལ། ན་མོ་རཏྣ་ཏྲ་ཡ་ཡ། ཨོཾ་ག་ག་ནི་ཀཾ་ཀ་ནི་རོ་སེན་རོ་སེན་ཏྲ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 ་སེན་ལ་སོགས་པ་དེ་འདྲ་བྱས། དེ་ནི་ངན་སོང་སྡུག་བསྔལ་མི་མྱོང་ཞིང་དཀའ་བ་སྤྱོད་པ་མེད་པར་ཞིང་ཤི་གསོན་གྱི་གང་ཟག་གཞན་གྱི་བསྔོ་བ་འདྲ་པོ་དེ་འདྲ་ཟེར་ནས་ངོ་མཚར་སངས་རྒྱས་ལ་སོགས་པ་འོ་དེ་འདྲ་འདྲ་བསྟན་ཟེར་ནས་ཚུལ་གྱིས་ཡིན་པ་ལྟ་བུ་ཁ་ཐུག་གི་ད་བདེ་སྐྱིད་ལྟ་བུ་དེ་འདྲ་ཞིག་ཡིན་པས། དེ་ནི་ད་ལྟ་ཞེ་ཆེན་དགོན་པ་ནི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་དགོན་པ་ནི་སྒོར་མོ་350000་དང་།